རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཅ་ལག་ཅིག་འདི་བྱས་ད་ཨན་བོག་སིང་། ང་རང་གི་ད་མ་རེད་ར། ངའི་སྲུ་མོ་ལ་སྐྱེལ་ཡ་རེད་ཟེར། སྲུ་མོ་ཕ་ཡུལ་ལ་ཡོད་ར། ཨ་ནི་ད་ལྟ་ཕ་ཡུལ་ནས་འདི་ལྡེ་ར་ལྡུན་ལ་སླེབས་ཡ་རེད་དོ། སྨིན་གྲོལ་གླིང་དགོན་པ་ལ་ག་རེ་ཟ། ཀརྨ་གི་དབང་ཞུ་ག་སླེབས་ཡ་རེད་ཤག་ར། ཡ། ཅིང་ཅི་འདུག་འོ་འདི་ལ་སྐྱེལ་ཡ་རེད། ཨ་ནི་ཅ་ལག་ག་རེ་རེད་ཟེར་ཏེ། ཁ་པར། ཨོ་པོ། ཨོ་པོ་ག་ཚོད་ལ་བལྟས་ཤེས། ཨོ་པོ་F315GB་རེད་ཤག་དེ་ཁ་ཕྱེ་དང་། དེ་དེ་ལྟར་ཐོན་ཚར་ལོང་མ་རེད་ཤག་ར། ཐོན་ནས་ཉི་མ་ག་ཚོད་འགྲོ་འདུག་ཉི་མ་15་མ་གཏོགས་འགྲོ་མེད་རེད་ས། རྒྱ་གར་དེ་སྤྱི་ཟླ། ཐོན་ནས་རྒྱ་གར་ལ་ཐོན་ནས་ཡིན་གྱི་རེད། རྒྱ་གར་ལ་ཐོན་ནས་ཡིན་ས་རེད། འོ་སྤྱི་ཟླ་10་པ་གི་ཏ་རིག་17་ལ་ཐོན་ཤག་ར། སྤྱི་ཟླ་10་པ་གི་ཏ་རིག་17་ལ་ཐོན་ཤག་ཨ་ནི། དེ་ལ་ད་30་འདྲ་བོ་བྲིས་འདུག་ད་བས། དེ་གང་ན། སྤྱི་ཟླ་10་པ་ཏ་རིག་17་ལ། དེ་ཁ་ཕྱེ་དང་། དེ་དང་པོ་འདི་ཨོན་བྱེད་རེད་ར། ཨོན་བྱེད། ཨ་ནི་ཡེ་ཤེས་ལགས་ངས་དེ་བཟོ་ར་བྱེད་ལ་ཡིན་པ། ཨི་མེལ། ཨི་མེལ་བཟོས། ཨ་ནི་ཁ་ཕྱེ་དགོས་རེད་འདུག་ཁ་ཕྱེ་ན་ནི་འདི་ལ་ཤེལ་དཀར་དགོས་འདུག་ཤེལ་སྒང་ལ་གྱིག་ར། གྱིག་དེ་དཀར། དེ། དེ་ལ་ཤེལ་དཀར་གསང་གྲངས་བཞག་ཡོད་རེད། བསྐུར་དགོས་ར་ཡང་ངས་གསང་གྲངས་བཞག་ཨ་ལེ་ལེ་ལེ། ཁ་ཕྱེ་ན་ཨེ་འདྲ་རེད་ཤག་མཐོང་ས་མ་རེད་ད། འོད་ཆེ་དྲགས་མཐོང་མི་འདུག་འོད་ཆེན་པོ་ཡོད་མ་རེད་ད་ག་ཡེ་ཤེས་ཀྱིས་འདི་བཟོས་སོ། ཇི་མེལ། ཨི་མེལ་འོང་། ཨི་མེལ་བཟོས། ཝ་ཙེབ་འདི་སིམ་འདི་བླུགས་མེད་ལ། སིམ་བླུགས་ཡོད་མ་ར། སིམ་བླུགས་ཡོད་མ་རེད། རྒྱབ་ལོགས་དེ་བསྟན་དང་ཀུ་ཤུ་ཁ་པར་ཨེ་འདྲ་འདྲ་བོ་དང་ཨ་མ། ཟུར་དེ་ཚོ་བསྟན་དང་ཡེ་ཤེས། ཀུ་ཤུ་གཅིག་པ་གཅིག་རྐྱང་བཟོས་ཤག་ཀུ་ཤུ་ག་ཚོད་འདྲ་བོ་ཡོད་རེད་ཟེར་དང་ངོ་དེ་ཁོ་ཡི་ལ་ས། ཀུ་ཤུ་ག་ཚོད་རེད་གཅིག་འདྲ་བོ་ཡོད་རེད་ལ། ཀུ་ཤུ་གི་ཁ་པར་ཨེ་འདྲ་འདྲ་བོ་བཟོས་ཤག་ར། འོ་ཡ། ད་སྲུ་མོ་ལ་བོ་ནི་ཐེངས་མ་གཉིས་རྒྱག་སི་དང་པོ་གཅིག་གཡུག་སོ་ཁྱོད། ཟེར་ར། གང་ཞིག་ཁ་གི་ས་འོག་ཏུ་མཐོང་གི་མི་འདུག་སྟེ། ས་འོག་མཐོང་མི་འདུག་ད་མཐོང་གི་འདུག་འདོད་ཆགས་ས་ཡག་གང་མཐོང་། ཁ་པར་ཨེ་འདྲ་སྙིང་རྗེ་འདུག་ར། གོང་ཚད་ལ་དཔག་པའི་ཏག་ཏག་རེད་ཤག་ཨ་མ་འདི་ང་དཔེ་རྣ་བ་འགྲོ་སྲིད་ད་འདི། ཡེ་ཤེས་ཀྱི་ཁ་པར་འདི་ཡིན་ན་འདི་ཟུར་དུ་འདུག་ཅིག་འདུག་བ། རིལ་རིལ་རེ་ཅིག་འདུག་བ། འདི་ལ་ཨེ་འདྲ་སྙིང་རྗེ་འདུག་བཟོ་ལྟ། འདི་སྒང་ལ་བུ་མོ་འགའ་ཅིག་ཁྱེད་ཆེ་ཆུང་ཨེ་འདྲ་ཚད་པོ་འདུག་སེ། ཨོ་པོ། མིག་འདི་ཀུ་ཤུ་མིག་འདྲ་བོ་བཟོས་འདུག་ད། གློག་གི་ཤུགས་ཚད་དེ་80་རེད། 80་ལབ་ན་ཤུགས་ཆེ་ལོས་རེད། ཆེན་པོ་རེད། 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 བིལ་དེ་ང་ལ་ཕར་ལ་ལ་ཆགས། བིལ་དགོས་མ་རེད། སྲུ་མོ་བིལ་བཏང་མ་ཡོང་ལ་ས། བིལ་དགོས་མ་རེད། སྲུ་མོ་ལ་ཉོས་རེད། ཡིན་ནའང་པེ་ཤ་སྤྲད་མཁན་སྲུ་མོ་རེད་ད་ང་མ་རེད་ད་ཡང་། པེ་ཤ་སྲུ་མོ་རང་གི་པེ་ཤ་སྤྲད་རེད། ཉོས་ཉོས་ཉོས་རེད། སྲུ་མོ་ཁོང་ཚོ་སྙིང་རྗེ་སྐད་ཡག་པོ་ཤེས་མ་ར། ཨ་ནི་འདི་སྒང་ལ་ཁ་པར་བཏང་དེ་ཚོ་ཞེ་དྲག་ལྟ་ཤེས་མ་རེད། མི་གཞན་པ་རོགས་པ་བྱེད་ན་མ་གཏོགས། འོ་འདི་བྱས་ནས་ཨ་ནི་འདི་ཉོས་རེད། ད་འདི་ལ་ཝ་ཙེབ་དེ་ཁ་ཕྱེ་ལ། ཝ་ཙེབ་ཁ་ཕྱེ་ཡོད་མ་ར་དེ་འདྲ། ཡོད་མ་ར་ཝ་ཙེབ། ཝ་ཙེབ་དེ་ངེད་ཀྱི་སིམ་དེ་སྐྱེས་ར། ཁོང་ཚོ་རྒྱ་གར་ལ་བསྡད་ཤུལ་རིང་རྒྱ་ཨ་ནི་འདི་ལ་ཝ་ཙེབ་དེ་ཁ་ཕྱེ་ལ་སྟེ། ཁོས་ལག་པ་བརྡབས་ཏེ། ཆུ་ཏོག་ཆིན་ག་ཅི་ཡ། ཨ་དེ་རྩེད་མོ་རྩེ་བསྡད་ད། ཁོ་དེ་དེ་གང་ན་རྩེད་མོ་རྩེ་བསྡད་ཡོད་རེད། ཨ་ནི་ལག་པ་བརྡབས་ཏེ་དེ་དེ། སྙིང་རྗེ་ཅིག་སྙིང་རྗེ་ཅིག་དེ་ཕྲུ་གུ་དེ། ཆིན། ཝ་ཝ། དེ་རམ་18་16་རེད། རམ་ལབ་ན། རམ་ལབ་ན་མགྱོགས་ཚད། ཇི་བི། ཇི་བི་256། ཇི་བི་256་ལབ་ན་ཆེན་པོ་རེད། ཁྱོད་དེ་ཇི་བི་ག་ཚོད་རེད། 200། 256་གཅིག་པ་རེད། གཅིག་པ་རེད། ཨ་ལ་ཨ་ནི་ད་ཁོག་ཨེ་འདྲ་ཆེན་པོ་ཡོད་རེད། སྲུ་མོ་ཁོག་ཆེན་པོ་ཅིག་དགོས་ལ་ས། གཞན་པ་ཁོང་ཚོ་ཞེ་དྲག་འབྲེལ་བ་མེད་རེད། པ་ཅེ་ས་མ་ས་འདྲ་བོ་དང་ཨེ་འདྲ་ཞེ་དྲག་འབྲེལ་བ་མེད་རེད་ཁོང་ཚོ་ལ། ཁོག་ཆེན་པོ་དགོས་འདུག་ས། སྲུ་མོ་སྙིང་རྗེ་དེ་དག་ཕོན་ཅིག་ཡོད་རེད་ར། འོ་དེ་ངའི་ཨ་ཁུ་གིས་སྤྲད་རྒྱུ་རེད་དོ། འོ་འདི་འདི་རེད་ཤག་ལ། ག་རེ་ས། ཧེང་ཆགས་ཀྱི་འདུག་ཟེར་ར། མཚམས་མཚམས་ཝ་ཙེབ་དེ་ཚོ་མེད་པ་ཆགས་འགྲོ་ཡི་འདུག་འོ་འདི་བྱས་ནས། ཨ་ནི་འདི་ཁོ་ཁ་སང་ཁོ་རང་གི་དེ་ཕི་རི་ལ་སྤྲད་ཟེར་ར། ཤོག་དེ། ཆེ་ཡིན། ཕི་རི་ལ་སྤྲད་ས། གཞན་པ་པགས་པ་གསར་པ་ཞིག་ཡོད་རེད་ཞེ་འོ་འདི་ག་ཡོད་རེད། མི་འདུག་པགས་པ་གཅིག་འདི་ཕོན་མཉམ་དུ་འདུག་ར། ཨ་ནི་རྒྱ་གར་དེ་ཤོག་དེ། ཡེ་ཤེས་དེ་ངོ་ཤེས་ར། ཨ་ནི་འོ་དེ་བྱས་ནས་ཡང་པགས་པ་གཅིག་ཐོ་བ་སྤྲད་ང་ཚོ་ལ། རྒྱ་གར་དེ་ལག་པ་ནས་ཁ་པར་ཨོ་ཙི་མང་པོ་ཉོས་རེད་ཤེས་ཀྱི་ར། ཕག་ཏུ་རེད་རེད། ཀོ་ཕག་ཏུ་རེད་ཀོ་ཕག་ཏུ། ཨོ་དེ་རེད། ཨ་ནི་སྲུ་མོ་ལ་ཅ་ལག་ཁ་ཤས་ཤིག་སྐྱེལ་ཡ་ཡོད། ཨ་ནི་ད་ཅ་ལག་དེ་མཉམ་དུ་བཏང་ཡ་ཡིན། གང་ཞིག་ད་བརླག་ན་བྱས་མེད་རེད། མ་བརླག་པའི་རེ་བ་ཡོད། མ་བརླག་པའི་རེ་བ་ཡོད། ཨོ་དེ་འདྲ་རེད་ཉ་ཆོས། ཨ་ནི་ད་ལྟ་སྲུ་མོ་ལ་ཅ་ལག་པེག་བྱེད་ཀྱི་ར། པེག་ལབ་ན་དེ། སྒམ་ཤ་ནང་ལ་བླུག་གི་ར། ཨ་ནི་ཏི་ཏི་བསྟན་དགོས། ཨ་ནི་ཀིར་ཀ་འགྲོ་ཡི་ར། ཨ་ནི་སྲུ་མོ་ཁོང་ཚོ་ད་སླེབས་ཡ་ལ་བདུན་ཕྲག་གསུམ་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ད་ལྟ་དེ་རིང་བཏང་ན་ཨ་ནི་བདུན་ཕྲག་གསུམ་ནང་ལ་ཏག་ཏག་ཕན་ཆད་སླེབས་ཀྱི་རེད་བསམ་གྱི་འདུག་པ་ཅི་གསལ་པོ་དེ། འདུག་པ་ཅི་གསལ་པོ་འདུག་ས། ཨོ་དེ་རེད་ཟེར། ཨོ་དེ་རེད་ལ་ད་ཉ་ཆུང་ཁོང་ཚོ་ལ་ཧའི་ལ་ད། ཧའི་ལ་ད། ཆུང་། ཕེ་ནེམ་ད་ཡི་ཤེ། ཧའི་ལ་ད། ཆུང་ཧའི་ལ་ད་ཁྱོད་ཕ་ལ། ཧའི་ལ་ད་བེ། ཨའོ་མ་རེད། ཕ་ལ་ཧའི་ལ་ད་ཆུང་ཧའི་ལ་ཁྱོད་ཕ་ལ་ཁྱོད་ཕ་ལ། ཧའི་ཆི་ད། ག་ལེ་གོ་ད། ཚང་མ་སྤྲད་ན། རྩེད་མོ་རྩེ་ཕ་ལ་བསྡད་ལ་ས་ཡང་ཚུར་སླེབས་ས་རང་ཉ། ཧའི་ལ། ཧའི་ལ། དེ་ཚོ་ཆུང་ག་ད། དེ་ཚོ་ཆུང་ཕ་ད། ཡ་ཡ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་ང་ཚོ་དེ་འདྲ་ཅ་ལག་དེ་བསྡུ་གསོག་རྒྱག་ཡ་ཡིན། འདི་ནི་ཀིར་གོ་རེད། ཨ་ལོ་ད་ལྟ་ན་སྒོ་ཕྱེ་དགོས་རེད། དེ་ཀ་རེད་དེ་བླུག་ཡ་ཡོད་མ་རེད། ཁ་ཕྱེ་ནས། ན་སིམ་བླུག་དགོས་རེད། ཨ་ལས་སིམ་བླུག་འོང་སིམ་བླུག་ཨ་ནི་ཝ་ཙེབ་བཟོས། འོ་དེ་འདྲ་རེད་ཡ་ཡ། ད་ཡེ་ཤེས་ག་ཅིག་ཡོད་རེད། ཨ་ཡེ་ཤེས། ད་སྲུ་མོ་ཅ་ལག་བཏང་ཡས་དེ་བླུགས་བསྡད་ཡོད་རེད། དེ་ཁྱོད་དཀར་པོ་སྒང་ལ་བཞག་ཡིན་ཟེར་རེད་ད། སྐྱ་ཕིག་ཕིག་འགྲོ་ཐེ་གི་འདུག་དེ་ལ་དེ་བླུགས་ཚར་ཡིན། སྲུ་མོ་ལ་ཤན་འདབ་དང་། དེ་ནང་ལ་ཉལ་ཆས་ཉལ་ཆས་ཀྱི་པགས་པ། འདྲེ་རེད་ད་སྲུ་མོ་ལ། ཨ་ནི་སྟོད་ཐུང་དང་། དེ་ང་རང་སྤུན་ཀྱག་དེ་སྐུ་ཞབས་ཅིག་ཡོད་རེད་འདི་ལ་ཡིན། ལྷོ་ཕྱོགས་ཀྱི་ཁ་ཚ་པོ་དང་ཨ་ནི་ཁ་ཚ་པོ་ཉོས་ཡོད་ར། བུ་ར་ཞེ་དྲག་ཟ་གི་མ་རེད་བསམ་སོང་། ཁ་ཚ་པོ་མང་པོ་ཉོས་མེད། ཨ་ནི་སི་པན་སྣ་ཁ་ཁ་ཤས་ཅིག་འདུག་འདི་ནི་སྣ་ཁ་ཚང་མ་ནི་རེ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 ་ཉོས་ཡིན་པ། དེ་སྤུན་ཀྱག་སྐུ་ཞབས་ལ་རེད། ལྡེ་ར་ལྡུན་ལ་ཡོད་རེད། ད་དུང་འདི་ལ་གཅིག་འདུག་དེ་ག་རེ་རེད་ད། ང་རང་བླུགས་ར་དྲན་པ་ཅིག་ཅ་ལག་གོ། ཨ་ལས་ཤོལ་སྲུ་མོ་ལ། གནམ་གཤིས་གྲང་མོ་ཡོད་ར་ཁོང་ཚོ་ལ། ཨ་ཡ། ད་གཉིས་ལ་ཤོང་ཡ་མ་རེད་ཤི། བོག་སི་འདི་དོ། བོག་སི་གཅིག་བྱེད་ར། བོག་སི་གཉིས་ལ་ཤོང་ཡ་མ་རེད་ཤ། ད་གསུམ་བཟོ་དགོས་ས་རེད། གསུམ་བཟོ་ན་ཡོང་གི་སོང་། ད་དེ་བཟོས་ཚར་ཡིན། ནི་ཡང་ཚོ་ཁ་སང་དེ་སྲུ་མོ་ལ་དེ་ཅ་ལག་ཁྱེར་ཡིན་སྐྱེལ་ཡས་དེ་དེ་བྱས་ཡིན་པ། སྒམ་ཤ་ནང་ལ་བླུགས་ཨེ་འདྲ་བྱས་ཡིན་པ། ཨ་ནི། ཏག་ཏག་ཁོ་རང་ང་རང་ཚོ་ཡིན་དེ་རོགས་པ་དེ་དེ་ག་རེ་ཟ། པོ་སི་ཊི་ཨོ་ཕི་སི་ནང་ལ་དེ་ཁ་པར་སྐྱེལ་ཡོད་ཀྱི་མ་རེད་འདྲ་ལ་ཟ། ཨ་ནི་ཁོ་ཅ་ལག་སྐྱེལ་ག་འགྲོ་རེད་ག་ལ་ཟ་ཕ་ལ་ལེ་ནི་ཁོ་ཚོ་སྐྱེལ་གི་མ་རེད། སྔོན་མ་སྔོན་མ་བསྐུར་ན་རེད་དེ་རྗེས་ནས་རྙོག་དྲ་ཡོང་གི་ད་བཀག་བཞག་རེད། ཨོ་ཨ་ནི་པོ་སི་ཊི་ཨོ་ཕི་སི་ལ་ཁྱོད་ཚོ་རྗེས་མ་ཅ་ལག་བསྐུར་ཡས་ཡིན་ན་དེ་ཁ་པར་ར་འགྲོ་གི་མི་འདུག་ཨ་ནི་ང་ཚོ་གི་དེ། བོག་སི་གཉིས་ཆགས་ཟེར་ར་སྲུ་མོ་ལ་ཅ་ལག་ཨ་ནི་གཅིག་དེ་པོ་སི་ཊི་ཨོ་ཕི་སི་ལ་བཏང་རེད། གཅིག་དེ་གཞན་པ་གཅིག་ལ་བཏང་རེད། ཀེམ་གསུམ་པ་ག་བ་ཆོ་ལ་འདུག་རྒྱ་གར་རེད་བོད་པ་རེད་བཏང་ས་དེ། རྒྱ་གར། རྒྱ་གར། ཨོ་དེ་འོ་ན་ཡོད་ཅ་མཐོང་ས་ཡོད་ཀྲི་ཀ་ཀྲི་མཐོང་ས་ཡོད་ས། གང་དེ་ཨ་ལེ་ས་མ་ནི་མ་བག་ལ། ཨ་ལེ། ང་ནི་ཧ་ཡང་གོ་མི་འདུག་ཤི་ཕྱི་ལོགས་མ་འགྲོ་མ་འགྲོ་ར། ཨ་ནི་འོ་དེ་བག་ལ་ཡེ་ཤེས་ཀྱི་ཀིར་ཀ་འགྲོ་ཤག་དེ་སྔན་ལ་ཡེ་ཤེས་ཀྱི་ཀིར་ཀ་འགྲོ་རེད་ར། ཁོ་དེ་ནི་ཀིར་ཡིན་ལ་ས་དང་པོ། ཨ་ནི་འོ་དེ་ཁོ་ཚོ་ལ་ཀིར་ནི་ཁོ་ཚོ་གི་ག་ལ་ཟེར་ཀིར་ཐུབ་ཀྱི་རེད་ལ་ཟེར། ཁ་པར་གཅིག་པོ་ཡིན་ན་ཀིར་ཐུབ་ཀྱི་རེད་ལ་ཟེར། ཁོ་ཚོ་ཁ་པར་གཅིག་པོ་ཡིན་ན་ཀིར་ཐུབ་ཀྱི་རེད་ལ་ཡི་འདུག་ས། ཡིན་ནའང་པེ་ཤག་དེ་ཨོ་ཙི་མང་པོ་ཁྱད་པར་འདུག་ར། ལྟ་བུར་ཁྱད་པར། ལྡབ་གཉིས་གསུམ་ཁྱད་པར་རེད་ཤག་མ། མི་ཀའོ་ཚོད་ཀྱི་རེད་ག་ར་གང་གང་དེ། 1400་འགྲོ་གི་འདུག 400། 400་འགྲོ་གི་འདུག་གཞན་པ་དེ་ལ་ 300། 313། ཅ་ལག་གཉིས་ཆ་ལྗིད་ཁོག་འདྲ་བོ་འདྲ་བོ་རེ་ཅིག་ཡོད་རེད་ད་ར། ཨ་ནི་པོ་སི་ཨོ་ཕི་སི་ལ་བཏང་རྒྱུ་དེ་ལ་དེ་རེད་ཤག་སྒོར་མོ་300་ཚར་ཙི་རེད་ཤག་ར། ཨ་ནི་གཞན་པ་དེ་རྒྱ་གར་དེ་ལ་ཡང་ཁ་པར་ཡོད་ནི་བཏང་ས་ཅིག་ཡོད་ར། འོ་འདི་ལ་1400་ཚར་ཙི་རེད་ཤག་ཨ་ནི་གོང་ཆེ་འདུག་ར། ཡིན་ན་ཁོ་ཚོ་གི་ཁ་པར་གཅིག་པོ་ཡང་བཏང་གི་རེད་ལབ་སོང་། ཨ་ནི་ཁ་པར་གཅིག་པོ་བཏང་ཡ་ན་ང་ཚོ་གི་ཨན་ཌ་ཐུམ་བརྒྱབ་རེད། ཁྱོད་ཚོ་ལྟ་ད་དེ་ཟུར་ལ་པར་བཞག་བཞག་པ་ར། ཐུམ་ཞེ་པོ་ཅིག་བརྒྱབ་སོང་། ང་ཚོ་ཁྱིམ་མཚེས་ཀྱི་དེ་ཅ་ལག་ཕར་ཚུར་བཏང་ཡ་གི་ཐུམ་རྒྱག་ཡ་དོ། འོ་འདི་འདྲ་སྙིང་རྗེ་སྤྲད་ས། ཨ་ནི་བཏུམ་ར་ཁ་པར་གཅིག་པོ་བཏོན་ཡ་ལ་ཡང་ཉོབ་སོང་ར། ཨ་ནི་ཅ་ལག་ཚང་མ་མཉམ་དུ་བཏང་བཞག་ཡིན་པ་དེ་ཚོ་གོང་ཆེ་པོ་འདྲ་བོ་ཅིག་རེད་ཤག་ཡིན་ན། ཁོ་ཚོ་གིས་ཁས་ལེན་ཚང་མ་བྱེད་ཀྱི་རེད་ས། བིལ་འདྲ་བོ་ཅིག་སྤྲད་སོང་། བྱུང་འཛིན་འདྲ་བོ་ཅིག་སྤྲད་སོང་ར། ཨ་ནི་བྱུང་འཛིན་དེ་ལ་ལྟ་ནས་རྗེས་ལ་གལ་སྲིད་ཅ་ལག་ཚང་མེད་ན་ཁོ་ཚོ་གིས་ཚང་མ་འགན་ལེན་བྱེད་ཀྱི་རེད་ལ། འོ་དེ། འོ་འདི་འདྲ་ཞིག་རེད། ཁོ་རང་འགྲོ་རེད་ཟེར་གྱི་རེད་ག་ལོག་འགྲོ་རེད། ཙག་ལ་ས། ལོག་འགྲོ་ཡིན་ཟེར། གློག་ནང་གློག་དེ་ཡང་ཏིས་དེ་འདྲ་ཏག་ཏག་མི་འདུག་དེ་རིང་གློག་བཟོ་མཁན་སླེབས་ཀྱི་རེད་ར། དེ་རྗེས་ཞོགས་པའི་5་ལ་ཅིག་སླེབས་ས། ཞོགས་པའི་ཁོ་དེ་བཏང་ག་འགྲོ་ས། བསང་གསོལ་ལ་འགྲོ་ས་ར། བསང་གསོལ་ལ་འགྲོ་ས། ཨ་ནི་བསང་གསོལ་ནས་སླེབས་ར། ཨ་ནི་གློག་བཟོ་མཁན་དེ་སླེབས་སོང་། ཁོ་ཉིན་གུང་ཡོང་དགོས་ས། འོ་དེ་འདྲ་རེད། ཨ་ནི་ད་སྲུ་མོ་དེ་ཅ་ལག་དེ་དེ་འདྲ་ལྡེ་ར་ལྡུན་ལ་ང་རང་སྤུན་ཀྱག་འགྲམ་ལ་བཏང་ཡོད་ར། སྐུ་ཞབས་ཅིག་འགྲམ་ལ། འོ་འདི་ཡག་པོ་བྱས་ནས་འབྱོར་བའི་རེ་བ་ཡོད། ཨ་ནི་རྗེས་མ་རྣམ་པ་ཚོ་ཡང་ཅ་ལག་བཏང་དགོས་ཡོད་ན་ཁ་པར་བཏང་ཡ་མི་འདུག་ད། ཁ་པར་བཏང་ན་ཁོ་ཚོ་ཁས་ལེན་བྱེད་ཀྱི་མི་འདུག་བརླག་ན་ཨ་ནི་ང་ཚོ་གྱོང་རེད་ཤག་ཡིན་ན་གཞན་པ་ཁ་པར་བཏང་ཡ་ལོགས་ཀ་འདུག་པོ་སི་ཨོ་ཕི་སི་ཁས་ལེན་མི་འདུག་ཨ་ནི་ཅ་ལག་ཅིག་སྟོན་ཡ་ཡོད་ཟེར་ཤེས་དེ་སྟོན་ད་ཁུ་ཆེ། མཉམ་དུ། དེ་སྔོན་ལ་ང་རང་གི་རོགས་པ་པ་སངས་ཀྱིས་དེ་ཕར་སི་ཀི་རའི་ནང་ལ་ཡག་པོ་འདུག་ལབ་ནས་ང་ལ་ལིང་བཏང་སྲིད་ར། འོན་ཏེ་ནི་ང་ཡིན། ཡིན་ནའང་དེ་འདྲ་ཧམ་ཁོག་དེ་ངས་གཞན་པ་ཅིག་མངགས་ཡིན་པ། པ་སངས་ཀྱིས་དེ་ལིང་དེ་ང་ལ་རྗེས་ལ་སྐྱེལ་སྲིད་ར། ངས་པ་སངས་ལིང་མ་སླེབས་སྔོན་ལ་ང་རང་མངགས་བཞག་ཡིན་པ། ནི་ཧམ་ཁོག་ཨེ་འདྲ་འདྲ་བོ་རེད་ཤག་ཡག་པོ་དཔེ་འདུག་རེད་རེད་ཤག་ར། ཨ་ནི་འདྲི་སི་ད་དེ་འདྲ་ད་དེ་ཁོ་ལ་ཆེ་དྲགས་ཤག་ཡིན་ན་ཡང་རྣ་འགྲོ་སྲིད་ར། ཅི་རྣ་འགྲོ་སྲིད། གོང་ནི་ཁེ་བོ་དཔེ་འདུག་དེ་རིགས་དེ་དེ་འདྲ། དེ་ཆགས་སོང་རེད། དེ་ཨེ་འདྲ་མ་རེད། ཙིག་ཙིག་ལ་ནི་སྐད་རྒྱག་ཡོད་དོ། འོ་དེ་མི་འདུག་དེ་ལ། ཁོ་ད་ལྟ་རང་ཞོ་ཡར་ལངས་ར་ཡར་གཉིད་འཕྲོ་དེ་ཤི། ཨ་ནི་འདི་གཞན་པ་གཅིག་ང་ཡིན་པ། ཨ་འདི་སྙིང་རྗེ་བོ་འདུག་འདི་དཀོན་མཆོག་ཁ་སང་འདི་བརྙན་རྒྱག་ཡིན་པས། ང་ཁ་ཕྱེ་ཚར་ཡིན་ད་ར། ཅ་ལག་ཁ་ཐུག་ཁ་མ་ཕྱེ་ན་ཡང་ཀློག་དགོས་འདུག་ཁ་ཕྱེ་འདུག་ལྟ་དགོས་ར་ཡ། ཨ་ནི་འདི་ལྟ་ད་འདི་རེད་རེད་ཤག་ར། རེད་བྱས་འདི་སྒང་དེ་ཚོ་རེད་རེད་ཤག་ཨ་ནི་འདི་ལ་ཙིར་ཙིར་ལབ་ཡ་དེ་འདུག་ར། སྤུ་གུ་འདི་དགའ་བོ་འདྲ་བྱེད་ཀྱི་ད། ཨ་ནི་འདི་ཆེ་ཆུང་ཏག་ཏག་རེད་ཤག་ཁོ་ལ་23། འདི་དེ་འདྲ་ཁ་སང་བསྐོན་ཡིན་པ། ཨ་ནི་འདྲ་སྙིང་རྗེ་འདུག་ང་རྣ་བ་དཔེ་འགྲོ་ས་མ། ཁ་སང་ཧོབ་ལི་ལ་ཨ་ནི་འདྲ་བྱས་རག་མ་སོང་དཀོན་མཆོག་གི། ཨ་ནི་འདི་སྙིང་རྗེ་འདུག་ཨ་དེ། སྤུ་གུ་ལ། དེ་ནི་ཧྲག་སེ་དཔེ་ར་ཨེ་འདྲ་རྒྱག་ཡ་རེད་ཤག་ཨ་ཁོ་ལ་འདི་བསྟན་འཛིན་ཆོས་དབྱིངས་ལ་འདི་བསྐོན་ཡིན་ར། འོན་ཏེ་དཀོན་མཆོག་གི་བརྙན་ཐུང་རྒྱབ་ཡིན་བསམས། ང་དྲན་པ་མི་འདུག་རྒྱབ་ཡིན་ན་ངས་འདིའི་འོག་ལ་བཞག་བཞག་པ་དང་ཡང་ཁྱེད་ཚོ་ལྟ་དང་། ཨ་ནི་ཡང་སྤུ་གུ་ཡོད་མཁན་དེ་འདྲ་ལྟ་གི་ཡིན་ན་ཡང་སོ་སོ་དེ་རྣ་བ་འགྲོ་ཡས་དང་ཡང་མངགས་ཡས་དང་ག་རེ་ཡིན་ན་ཡོང་གི་ར་ཡ། ང་རང་ལ་ཁོང་ཚོ་གིས་དེ་འདྲས་ལབ་ར། ཨ་ནི་དཔེ་ཕན་ཐོགས་བྱུང་སོང་། དེ་ནི་མངགས་ན་ཡག་པོ་འདུག་ཟེར། ཨ་ནི་ལིང་དང་དེ་ཚོ་བཏང་ར་ཧང་སང་ཕན་ཐོགས་བྱུང་སོང་། གཞན་པ་ང་དེ་འདྲ་སྤུ་གུ་དང་པོ་ར་ཨ་ནི་ཉམས་མྱོང་མེད་ར་ཧ་གོ་ཡི་མིན་ད། ཨ་ནི་ཁོས་ནི་གང་ཤེས་སྤུ་གུ་དུག་ལོག་སུས་མང་ཉོས་རེད། ང་གཉིས་ཀྱིས། ངས་མང་ཉོས་རེད། ཁྱོས་མང་ཉོས་རེད། མི་ཤེས། མི་ཤེས། ཡིན་གྱི་མ་རེད་ད་ཤིམ་ཚོ། མ་ཤེས་གོ་དེ་དེ་བ་ཀུ་ཅི་ན་ཡིན། ཨ་ཁྱོད་ད་ལྟ་བར་དུ་ག་རེ་ཉན་བསྟན་ཆིང་ལ། ཅི་ག་ཉོས་མེད། ཨོ། སྤུ་གུ་ག་ཅིག་དུག་ལོག་100%ང་རང་གིས་ཉོ་གི་ཡོད་ཟེར་ཚང་མ། ཨ་ནི་ཁ་ཆེ་ནས་ལབ་ན། ཁོ་ཏིས་ཅ་ལག་ཉོ་ཡ་ལ་འདི་མགོ་རྙོག་པོ་ཡོད་རེད། བདམ་ཡ་ལ་ཨ་ནི་འདྲ་འགོར་གྱི་རེད་ར། ཨ་ནི་ང་ཉོ་ཕི་འདུག་ང་རང་ག་རེ་རྣ་བ་འགྲོ་ར་ལམ་སང་འོ་དེ་ཤེས་ལ་བསྟན་བྱེད་ར། ཨ་ནི་མཚམས་མཚམས་ཁོ་བསྟན་གྱི་ཁོ་རང་མེད་ར། ང་རང་མངགས་བཞག་ཡི་ཡོད། ཨེ་འདྲ་རེད། ཨ་ནི་ཡང་ནང་གི་ཉོ་ཆ་ཙར་མ་རེད། ཕར་ཚུར་རྒྱ་གར་འགྲོ་ཡ་ལ་དེ་ད་ཁོ་རང་རེད། ང་ཞེ་དྲག་དེ་སྦག་སྦག་བཏང་ཤེས་མ་ར། འགྲོ་ཐུབ་ཀྱི་ཡང་མི་འདུག་ཉི་མ་ཚ་ཞིག་འདུག་ལྷོ་ཕྱོགས་ལ་ནི་གོམ་པ་བརྒྱབ་ནས་འགྲོ་ན་ད་སླེབས་ཡ་ཁོ་རང་མ་རེད་ཤག་ཟེར་གྱི། 700་རེད། 700་འདྲ་མ་རེད། ཇོ་ཚ་འདུག་གང་ཞིག་འདི་གཉིས་ཆ་ལ་གཅིག་ལ་500་གཅིག་ལ་600་འདྲ་བོ་ཞིག་རེད་ཤག་ར། 1000་ཚར་ཙི་རེད། ད་ཡིན་ནའང་ང་རང་ཁ་ཅིག་འདི་ནང་ལ་སྔོན་ནས་པེ་ཤག་འདྲ་བྱུང་ཡོད་ས་རེད། ཕར་སི་ཁི་ར་ལ་ང་ས་སྒོར་མོ་500་མ་གཏོགས་སྤྲད་དགོས་ཁེལ་མ་སོང་གཉིས་ལ། ཧ་ཤི། མགོ་ཚོས་མི་འདུག་འདི་ཚོ། འདི་ལ་ད་750་འདྲ་བོ་བྲིས་འདུག་ན་ང་དེ་ཧང་གོག་དང་དེ་སི་ལམ་གཉིས་ཆ་བསྡོམས་ནས་སྒོར་མོ་500་ག་ཚོད་རེད། 13་རེད་ཅིག་མ་གཏོགས་ཁྱི་མ་སི་ཁོ་ཡི། ན་བྱས་མེད། ང་རང་རྗེས་ལ་བལྟ་དགོས་བསམ་སོ་དེ་དྲན་པ་ཅིག་ད་ཡ་ཨ་ཡོ། འོ་འདི་རེད། ཨ་ནི་རྣམ་པ་ཚོ་ཁ་སང་ང་ཚོ་བརྙན་ཐུང་བླུགས་ཡིན་པ། འོ་འདི་ལ་དཔེ་ཡག་པོ་ལྟ་ཤག་ང་ཚོ་མཆན་ལ་ལན་བརྒྱབ་ཡིན་པ། ཨོ་ཡེ་ཞེ་ནང་ལ། མཆན་ལ་ལན་རྒྱབ་རྒྱུ་དེ་ལ་ལྟ་མཁན་དཔེ་མང་པོ་བྱུང་ཤག་ར། ཨ་ནི་ཡེ་ཤེས་ལ་ཨེ་འདྲ་ལབ་ཤག་ཁྱོ་ག་དེ་ཤ་ཚ་བོ་དཔེ་འདུག་ལབ་ཤག་ཨེ་འདྲ་མང་པོ་བྲིས་ཤག་ཨེ་འདྲ་ལབ་ར། ཁོ་གཞི་ནས་གཉིད་ཐང་ཟེར་གཞན་པ་གཉིད་ཤོར་འགྲོ་བྱེད་བསྡད་ཤག་བྱས་ཙང་། དེ་འཇིག་མང་སུ་བྲིས་ད་ཡང་ང་གཉིད་ཁུག་ས་མ་རེད། ཨ་ནི་གཅིག་གིས་ཨེ་འདྲ་ལབ་ཤག་ཡེ་ཤེས་ཀྱི་ཕ་ཡུལ་གྱི་སྐད་དཔེ་མང་པོ་རྒྱག་གི་འདུག་ང་ལ་ཁྱོད་རང་གི་མགོ་ཚོས་ཀྱི་འདུག་ལབ་ཤག་ར། ཨེ་འདྲ་ཡག་པོ་མགོ་ཚོས་ཀྱི་འདུག་ཡེ་ཤེས་ཀྱིས་སྐད་ཆ་བཤད་ན་ང་བརྒྱ་ཆ་100་ནས་100་ཐམ་པ་ཏག་ཏག་གོ་ཡི་འདུག་ར། ཨ་ནི་ཁོ་ཚོ་ཕ་ཡུལ་ནང་ལ་སྐད་ཆ་བཤད་ན་ཡང་ང་བརྒྱ་ཆ་80་ཙམ་འདྲ་མང་ཆེ་གོ་ཡི་འདུག་མཚམས་མཚམས་ཁོ་ཨ་མདོ་དེ། ཨ་མདོ་སྐད་སྒང་ལ་ཡོད་སྐྱོ་གི་ང་ཚོ་ཡང་དེ་འདྲ་བརྙན་ཐུང་དེ་འདྲ་ལྟ་ཡི་ར། དེ་ཚོ་ཡང་ང་དགའ་རོགས་གོ་ཡི་འདུག་ཨ་ནི་ཁོ་ཨ་མདོ་གི་སྐད་དེ་ང་མང་ཆེ་ཅིག་གོ་ཡི་འདུག་ལབ་ཡ་ཡིན། དེ་བྲིས་ཤག་ར། ཨ་ནི་གཅིག་གི་མཆན་ན་ཨེ་འདྲ་ལབ་ཤག་རྗེས་ལ་ཞི་ལུ་ཞི་ལུ་མང་པོ་བཟོ་ཡ་འཆར་གཞི་ཡོད་ལབ་ཤག་ཞི་ལུ་ལབ་ན་ཨ་མདོ་སྐད་ལ། ཨ་མདོ་སྐད་ལ་སྤུ་གུ་བུ་ལ་ལབ་ཡི་རེད་ར། ཞི་མོ་ལབ་ན་བུ་མོ་ལ་ལབ་ཡི་རེད། ཨ་ནི་སྤྱིར་བཏང་གི་སྤུ་གུ་ལབ་ན་ཞ་ཞི་ལབ་ཡི་ར། ཨེ་འདྲ་རེད། ཨ་ནི་ཞི་ལུ་མང་པོ་བཟོ་ཡ་འཆར་གཞི་ཡོད་ལབ་སི་བུ། ཞ་ཞི་མང་པོ་བཟོ་ཡ་འཆར་གཞི་ཙམ་དུ་ཞི་ལུ་རྐྱང་རྐྱང་ཡིན་ནོ་སུ་ཤེས་ར། ཁ་པར་ནང་སི་རིང་སྒྲིག་སྒྲིག་ནས་ཀྱང་ཞི་ལུ་ནང་བཞག་བཏང་ན་དེ་ཟེར་དེ་རེད། ཨ་ལས་སི་རིང་སྒྲིག་ཡ་ཡོད་མ་ར་བུ་སྐྱེས་དེ། ག་རེ་སྐྱེས་ན་འོ་དེ་རེད་ཟ། ཁོ་ཡི་བུ་སྐྱེས་ན་བུ་མོ་སྐྱེས་ན་ག་ཚོད་བཟོ་ཡ་འཆར་གཞི་ཡོད། སྤུ་གུ་ག་ཚོད་དགོས་ལ་ད་ཡ། སྤུ་གུ་ག་ཚོད་སྐྱེས། 35་ཙམ་གྱི་ར། ཨ་ལས་སྤུ་གུ་གསུམ་བཞི་བཞི་ལྔ་ཅིག་ཟེར་ར། ད་མང་ན་ལྔ་རེད་ཤག་ར། ཉུང་ན་གསུམ་བཟོ་ཡ་རེད་ཤག་ཁོ་རང་སྤུ་གུ། འོ་འདི་རེད་ཤག་ཨ་ནི་མཆན་མང་པོ་འདུག་རྗེས་ལ་ཡང་དྲི་བ་གི་རིགས་ཡོད་ན་ང་ཚོ་རྗེས་ལ་དེ་ཡང་ཁ་སང་ནང་བཞིན་ལན་རྒྱག་ཡ་ཡིན་ར། ཁ་སང་བརྙན་ཐུང་འདི་ཡག་པོ་དཔེ་ལྟ་ཡི་འདུག་ག་ཅི་ནས་ལབ་ན་ད་ཁྱོད་རང་ཚོ་ལྟད་མོ་ལྟ་མཁན་རང་གིས་ང་ཚོ་ལ་ཚུར་དྲི་བ་བཏང་རྒྱུ་དེ་འདྲ་ལ་ང་ཚོ་ལན་རྒྱག་ར། ཁྱོད་རང་ཚོ་དཔེ་ལྟ་ཡ་ལ་དེ་བྱུང་ཡོད་ས་རེད་ད། དགའ་བོ་བྱུང་ཡིན་པ་འདྲ་བོ་འདུག་ལེ་ཟེར། འོ་འདི་བྱས་ནས་ཡང་རྗེས་ལ་བརྙན་ཐུང་ག་འདྲ་བཟོ་དགོས་འདུག་ལྟ་དགོས་ར། ཡང་བརྙན་ཐུང་འོག་ལ་དེ་མཆན་མང་པོ་དང་ཁྱོད་ཚོ་གི་དྲི་བ་མང་པོ་སླེབས། ང་ཚོ་གི་སྐོར་ལ་ཤེས་སྙིང་བྲོ་ཨེ་འདྲ་བྱེད་ན་ཡང་དེ་འདྲ་ལ་ལན་རྒྱག་ཡ་ཡིན་ར། ཨ་ནི་གཅིག་གིས་ཁ་སང་འདི་ངན་ལ་སྒོར་གཞས་འཁྲབ་ག་ཤོག་ལབ་འདུག་འོ་འདི་ཆོས་བཟང་ལྷ་མོ་སྒོར་གཞས་ཨེ་འདྲ་ཡག་པོ་འཁྲབ་ཀྱི་རེད། ཨ་ནི་སྙིང་རྗེ་ང་ཡིན་ངེས་ས་ཁ་སང་ནས་ལབ་ཡིན། ཆོས་བཟང་ལྷ་མོ་ལ་གཞས་གཅིག་འཁྲབ་རོགས་བྱེད་ཡ་ལབ་ཡིན་ར། ཡེ་ཤེས་དང་མཉམ་དུ་གཞས་དེ་འདྲ་འབྲོག་པའི་ཆང་གཞས་ལབ་ཡ་དེ་ད། འོ་འདི་ངས་ཁོ་ལ་སྦྱང་ལབ་ཡིན་པ། ཨ་ནི་ཆོས་བཟང་ད་ཕན་ཆད་ཤེས་ཚར་ཡོད་ཀྱི་རེད། ཨ་ནི་འོ་འདི་རྗེས་ལ་སྙིང་རྗེ་བླུག་ཡ་ཡིན། འབྲོག་པའི་ཆང་གཞས་དེ་ཁོ་ངས་སྦྱང་ལབ་ཡིན་པ། ཁོ་གཅིག་རྐང་པ་ཨེ་འདྲ་འདྲ་ཡར་མར་འགྲོ་ཡ་ཅིག་དཀའ་ལས་ཁག་པོ་དཔེ་འདུག་ལབ་བསྡད་ཤག་ཡིན་ན་ཡང་ངས་སྦྱང་ལབ་ཡིན་པ། ཁོ་རང་གཞས་འཁྲབ་ཡས་འདི་ཅིག་བསྟན་དགོས་བསམ་སོང་། ཁོ་ཡི་སྔས་མ་ན་ནིང་ང་ཚོ་མདོ་སྨད་ཀྱི་དབྱར་སྐྱིད་ལབ་དགོས་ར། འདི་སྐབས་སུ་ཁོ་ཡི་གི་རྒྱ་གར་གཞས་འཁྲབ་རེད་ད། ང་ཨེ་འདྲ་ཁོ་རང་ཧང་སངས། དངོས་གནས་བྱས་ན་ཁོ་རྒྱ་གར་གཞས་འཁྲབ་ཐོག་ཁོ་བཅད་ཡོད་མ་རེད། རྒྱ་གར་གཞས་དེ་ལ་ཀོ་པི་རེཊ་མེད་ན་རྗེས་ལ་ང་ཚོ་གི་འདི་ནང་ལ་བརྙན་ཐུང་ནང་ལ་བླུག་ཡོང་གི་ཡིན་ར། རྒྱ་གར་གཞས་འཁྲབ་རྒྱུ་དེ་ང་དེ་ལ་ཡོད། ཁོ་རང་གིས་རྒྱ་གར་གཞས་ཨེ་འདྲ་འཁྲབ་ར་མི་མང་ཆེ་ཧང་སངས་ཤག་ཡེ་ཤེས་ཕུན་ཚོགས་ཀྱིས་རྒྱ་གར་གཞས་འཁྲབ་འདུག་ལབ། འབྲོག་ཕྲུག་ཅིག་གིས་འབྲོག་ཕྲུག་འབྲོག་ཕྲུག་གིས་རྒྱ་གར་གཞས་འཁྲབ་འདུག་ལབ་ཤག་ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་ཁྱོད་རང་ཅིག་ལབ་ཡིན་ན་ལབ་དང་། ད་ཅི་གང་ལབ་ཡ་མེད་གོ་ང་། རེད། ད་ང་ཅང་ལབ་ཡ་མེད་གི་དེ། ད་རུང་ཁྱོད་དེ་སྔ་མ་དེ་ར་མར་ཕུད་ཀྱི་ཡོད་ན་དེ། ངས་སྔས་མ་ཕུད་ཡ་ཅི་གང་མེད་ད་ཚར་སོང་། ད་ང་ཚོ་ཉིན་གུང་ཁ་ལག་བཟོ་ཡ་ཡིན་དེ། ཁོ་ད་ལྟ་རང་ལས་ཀ་ལ་དེ་སྒེར་བཟོ་ག་འགྲོ་ནས་སླེབས་ས། རྒྱལ་སྒོ་བཟོ་ག་འགྲོ་ནས། ངས་ཀྲིང་མོག་ཙི་སབ་ཅི་ཚལ་དེ་ཚོ་གཏུབ་ནས་བཟོས་ཆོག་ཆོག་བཞག་ཡོད། ད་དེ་འདྲ་སྔ་པོ་འདུག་ར། དེ་རྗེས་ལ་བཟོ་ཡ་ཡིན། ང་གཉིས་ཁ་ལག་བཟོས། ཁ་ལག་ཟ། ད་སྤུ་གུ་ལ་ཁ་ལག་སྤྲད། སྤུ་གུ་གཟུགས་པོ་བཀྲུས། ད་ལྟ་སྤུ་གུ་གཉིད་ཤོར་སོང་། ཨ་ནི་འདི་འདྲ་ཅིག་ཡིན། རྣམ་པ་ཚང་མ་ལོ་ཐུགས་རྗེ་གནང་། བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་ཚོགས་ཞུགས་གནང་རོགས་གནང་། ཚོགས་ཞུགས་དང་། ཚོགས་ཞུགས་དཔེ་མང་པོ་འཕར་གྱི་འདུག་ར། ཨ་ནི་སེམས་ཤུགས་མཉམ་དུ་འཕར་གྱི་ཡོད། ཨ་ནི་ལྟ་མཁན་དཔེ་ཡག་པོ་རག་གི་འདུག་ཉི་མ་ཉི་མ་ལ་ལྟ་མཁན་མང་རུ་མང་རུ་འགྲོ་ཡི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ག་རེ་ལབ་ཅིག་ལབ་ད་ད། ད་ཚང་མ་བདེ་མོ་བྱོས། ཚང་མས་དེ་དོ་ཁུར་བྱོས། ཨ་ལེ་ད་གིན་ང་ལ་ཞོགས་པ་ཡང་ང་ཚོ་རོགས་པ་ཅིག་གིས་དེ་མེ་སེ་ཇི་སླེབས་སོང་། བཟང་མོ་གིས། བཟང་མོ་ཡིས་སླེབས་སོང་ར། ཨ་ནི་བཟང་མོ་གིས་ཁ་སང་གི་བརྙན་ཐུང་འདི་ལ་བསྟན་འཛིན་ཆོས་དབྱིངས་མི་འདུག་ཨ་ཟེར། ཁོ་གཉིད་ཤོར་འདུག་ཨ་ནི་བརྙན་ཐུང་འདི་སྟོང་པ་འདྲ་བོ་མཐོང་གི་འདུག་ཟེར། སྙིང་རྗེ་མོ་རང་ཕྲུ་གུ་དགའ་བོ་ཡོད་ར། ཨ་ནི་གཅིག་བྱས་ན་དེ་བརྙན་ཐུང་གཞུག་ལ་བསྟན་འཛིན་ཆོས་དབྱིངས་གོམ་པ་རྒྱབ་རྒྱུ་དང་ང་ཚོ་ཕྱི་ལོགས་ཁྲིད་རྒྱུ་ཡོད་ར། འོ་དེ་ལ་སྟོན་ཡོང་གི་ཡིན་ཟེར། བསྟན་འཛིན་ཆོས་དབྱིངས་དེ་འདྲ་སྙིང་རྗེ་ཁོ་གཉིད་ཤོར་བསྡད་ཤག་འོ་དེ་འདྲ་རེད་ཡ་ཡ་ཡ། ཁ་འདུག་སོང་ར། ཁ་འདུག་སོང་ར། ཚང་མ་བདེ་མོ། བའི་ལ་ད། ཚང་མ་བའི་བའི། ཁ་ནས། ཚང་མ་བདེ་མོ། ཚང་མ་ཚེ་ཆེན། ད་ཁོང་ཚོ་ཕ་བུ་གཉིས་ལྟ་དང་བྱས། ཕ་བུ་གཉིས་རྗེས་མ་མོ་ཊ་བཟོ་མཁན། མོ་ཊ་བཟོ་མཁན་བྱས་ན་ཡག་ས་རེད་འོ། དེ་འདྲ་མཚུངས་པོ་འདུག་དཀོན་མཆོག་མཁྱེན།